དེ་རིང་འདིར་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཀུན་མཁྱེན་སྟོན་པ་བཞི་ལྡན་དོལ་པོ་ཤེས་རབ་རྒྱལ་མཚན་ཆེན་པོ་མཆོག་དགོངས་པ་ཞི་དབྱིངས་སུ་གཤེགས་ནས་ལོ་ངོ་660འི་གི་རྗེས་དྲན་དང་། དེ་བཞིན་དུ་འཕགས་ཡུལ་ཇོ་ནང་མ་དགོན་དབུ་བརྙེས་ནས་བགྲང་བྱ་25འཁོར་བའི་གི་དུས་ཆེན་དང་། དེ་བཞིན་དུ་སྐབས་དང་པོའི་གི་ཇོ་ནང་རྟག་བརྟན་དགེ་བཤེས་ཀྱི་དམ་བཅའ་ཚུགས་པའི་གི་དུས་ཆེན་བྱས་བྱས། ད་གང་ལྟར་དུས་ཆེན་གསུམ་འཛོམས་ཀྱི་མཛད་སྒོ་ཁྱད་པར་ཅན་འདི་འཕགས་ཡུལ་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་ཆོས་གླིང་ལ་ཡང་ཚུགས་གནང་བྱས། ད་འདི་འདྲས་ཀྱི་དུས་ཁྱད་པར་ཅན་འདིའི་ཐོག་ལ་ཡང་ཕེབས་པའི་སྐྱབས་གནས་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། སྐུ་མགྲོན་རྣམ་པ་དང་། སེར་སྐྱ་མང་ཚོགས་བཅས་པ་ཚང་མ་ལོག་ལ་ཡ། གུས་པའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཅིག་ཕལ་ཆེར་མཁྱེན་གྱི་རེད། ང་ཚོའི་བོད་གངས་ཅན་ལྗོངས་ལ་ཡ་ཅིག་གསང་སྔགས་རྙིང་མ་ཡར་ཕུད་པའི་གི་དེ་མ་ཡིན་པའི་བོད་ཀྱི་ཆོས་བརྒྱུད་ཆེན་མོ་ཕལ་མོ་ཆེ་དེ་དུས་རབས་11པ་ཡས་མས་ལ་ཡ་ཨ་ནི་དར་བསྡད་པ་རུ་ཆགས་བསྡད་ཡོད་རེད། ཇོ་ནང་གི་ཆོས་བརྒྱུད་དེ་ཡིན་པ་ཡིན་ན་ཡང་རྩ་བའི་གི་ཁུངས་དེ་ཨ་ནི་གྲུབ་ཆེན་ཡོལ་མོ་བ་མི་བསྐྱོད་རྡོ་རྗེ་ནས་མར་དར་བ་ཅིག་ཡིན་པ་ཅིག་གསུང་སྲོལ་ཡོད་རེད། དེ་ནི་ཡོལ་མོ་བ་མི་བསྐྱོད་རྡོ་རྗེ་དེ་ཨ་ནི་རྗེ་བཙུན་མི་ལ་རས་པ་སོགས་དང་ཨ་ནི་ཕལ་ཆེར་དུས་མཉམ་རུ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། ཁོང་དུས་རབས་11པ་ཡས་མས་རུ་ཅིག་ལ་ཡ་བྱོན་པའི་གི་མཁས་གྲུབ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཇོ་ནང་པ་ཟེར་ཡག་གི་མཚན་དངོས་སུ་ཐོགས་ཡག་དེ་གཙོ་བོ་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཀྱིས་ཇོ་མོ་ནང་པའི་གི་གདན་ས་ཕྱག་བཏབ་པ་ལ་བརྟེན་ནས། དེ་ནས་ད་ཇོ་ནང་པ་ཟེར་ཡག་ཅིག་གི་ཐ་སྙད་དེ་དེ་འདྲ་བྱུང་ཡིན་པ་འདྲ་པོ་ཞིག་ཡིན་ས་རེད། ཀུན་སྤངས་ཐུགས་རྗེ་བརྩོན་འགྲུས་དེ་ཨ་ནི་དུས་རབས་13པའི་ནང་ལོགས་ལ་ཡ་བྱོན་པའི་གི་མཁས་གྲུབ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་རྒྱལ་བ་ཇོ་ནང་པ་ཟེར་ཡག་གི་ཆོས་བརྒྱུད་འདི་ཅིག་ས་སྐྱ་དང་བཀའ་བརྒྱུད་དང་ཤངས་པ་དང་ཞི་བྱེད་ལ་སོགས་པའི་གི་ད་བོད་ཀྱི་ཆོས་བརྒྱུད་གྲགས་ཅན་ཕལ་མོ་ཆེ་དང་ཅིག་དུས་མཉམ་པ་འདྲ་པོ་ཅིག་དང་། ད་ག་ནང་བཞིན་གྱི་ད་ཕྱིས་སུ་ཧ་ཅང་གི་དར་ཁྱབ་ཆེ་བའི་གི་རི་བོ་དགེ་ལྡན་པའི་གི་ཆོས་བརྒྱུད་ལས་ཀྱང་སྔ་བ་འདྲ་པོ་ཅིག་དེ་འདྲ་ཅིག་གི་ད་ལོ་རྒྱུས་ལྡན་པའི་གི་ད་ཆོས་བརྒྱུད་འདྲ་པོ་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་བོད་ལ་ཡ་ཅིག་སྤྱིར་བཏང་གི་ད་བརྒྱུད་པ་མི་འདྲ་མང་པོ་ཅིག་བརྒྱུད་པ་སོ་སོ་སོ་བྱས་བྱས་ད་ངོས་འཛིན་ཡག་དེ་འདྲས་ཀྱི་ད་བརྒྱུད་པ་མང་པོ་ཞིག་ཆགས་བསྡད་ཡོད་རེད། དཔེར་ན་བཀའ་བརྒྱུད་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་ཆེ་བཞི་ཆུང་བརྒྱད་ཟེར་ཡག་འདྲ་པོ་དང་ཟུང་བཞི་ཡ་བརྒྱད་ཟེར་ཡག་འདྲ་པོ་ད་དེ་འདྲས་ཀྱི་ཅིག་བརྒྱུད་པ་ཅིག་རྩ་བ་དང་ཡན་ལག་དང་ཉིང་ལག་དང་བཅས་པའི་ད་བརྒྱུད་པ་མང་པོ་ཞིག་བགྲང་ཡག་ཡོད་རེད། ད་ཡིན་ནའི་ད་དེ་འདྲའི་གི་ད་བརྒྱུད་པ་ཁ་ཤས་བླ་བརྒྱུད་མི་འདྲ་བ་དང་གདན་ས་མི་འདྲ་བ་ཙམ་མ་གཏོགས་པའི་གི་ཅིག་ཡང་ཅིག་བརྒྱུད་པ་ཕན་ཚུན་བར་དུ་ལ་ཡ་དེ་ག་ཙམ་ཅིག་གི་ཨ་ནི་ག་རེ་ཞུ་ཁྱད་པར་ཞེ་དྲག་མེད་བསྡད་པ་རེད། དེ་འདྲ་ཡང་ཡོང་བསྡད་ཡོད་རེད། ཡིན་ན་ཡང་ཇོ་ནང་གི་ཆོས་བརྒྱུད་ལྟ་བུ་ལ་མཚོན་པ་ཡིན་པ་ཡིན་ན། དགོན་པ་དང་བླ་བརྒྱུད་མི་འདྲ་བ་ཙམ་ཞིག་མ་ཡིན་པ། ཅིག་ཇོ་ནང་གི་ཆོས་བརྒྱུད་འདི་ལ་ཡ་ཆོས་བརྒྱུད་གཞན་དང་མི་འདྲ་བའི་གི་ད་ཁྱད་ཆོས་དང་ཡོན་ཏན་མང་པོ་ཅིག་ཚང་ཡོད་བསྡད་པ་ཆགས་ཡོད་རེད། ཐོག་མར་གལ་ཆེ་ཤོས་དེ་དཔེར་ན། ཇོ་ནང་རང་ལ་ཡ་ཅིག་མན་ངག་གི་བརྒྱུད་པ་ཁྱད་པར་ཅན། སྦྱོར་བ་ཡན་ལག་དྲུག་གི་ཉམས་ལེན་ད་ཡོངས་སུ་གྲགས་པ་དེ་འདྲ་ཅིག་ཡོད་བསྡད་པ་ཅིག་རེད། ད་ག་ནང་བཞིན་གྱི་ཇོ་ནང་རང་གི་རྩ་བ་དང་ཡན་ལག་གི་གདན་ས་ཡིན་པ་ཡིན་ན་ཡང་མདོ་དབུས་ཁམས་གསུམ་ག་ས་ག་ལ་ཡ་ཨ་ནི་ཡོད་བསྡད་པ་ཅིག་རེད། དེ་ཙམ་དུ་མ་ཟད་པའི་གི་ཨ་ནི་ཇོ་ནང་གི་རང་གི་ལྟ་གྲུབ་ཀྱི་ཆ་ནས་བྱས་པ་ཡིན་པ་ཡིན་ན་ཡང་ཅིག་ཐུན་མོང་མ་ཡིན་པ། ད་ཇོ་ནང་གི་ལྟ་གྲུབ་ཟེར་ན་འདྲ་འདུག་གཞན་སྟོང་དབུ་མ་ཆེན་པོའི་གི་ད་ལྟ་བ་བྱས་བྱས་ད་བོད་ཀྱི་ ལོ་རྒྱུས་ཐོག་ལ་ཡང་ཡོངས་སུ་གྲགས་པ་དེ་འདྲ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་དེ་ཇོ་ནང་གི་བརྒྱུད་པ་རང་རྐང་འཛིན་མཁན་གྱི་ཅིག་བུ་སློབ་ཡིན་པ་ནི་ཡང་ཨ་ནི་མདོ་དབུས་ཁམས་གསུམ་ཐམས་ཅད་ལོ་ལ་ཡང་ཡོད་བསྡད་པ་ཙམ་དུ་མ་ཟད་པའི་གི་ད་ལྟའི་ཆ་ལ་ཡིན་པ་ནི་ཡང་རྒྱལ་ཁབ་ཕྱི་ནང་གང་ས་ག་ལ་ཡང་ཡོད་བསྡད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དཔེར་ན་ཞི་བྱེད་འདྲ་པོ་ཅིག་ཡིན་པ་ཡིན་ན་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་ཡོད་པ་ཙམ་མ་གཏོགས་པའི་གི་ཕལ་ཆེར་ད་ཞི་བྱེད་པ་ཟེར་ཡག་གི་རང་རྐང་གི་ད་བརྒྱུད་འཛིན་ཟེར་ན་འདྲ་འདུག་ཡང་ན་ཅིག་བརྒྱུད་པ་རང་རྐང་ཚུགས་པ་འདྲ་པོ་ཅིག་ཕལ་ཆེར་མེད་བསྡད་པའི་བཟོ་འདྲ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཇོ་ནང་དེ་དེ་འདྲ་པོ་ཅིག་མ་ཡིན་པ། དངོས་གནས་དྲང་གནས་ཀྱི་ཅིག་རང་རྐང་ཚུགས་པའི་གི་ཇོ་ནང་གི་བརྒྱུད་འཛིན་པ་དང་ཅིག་ཇོ་ནང་གི་ཆོས་ཉམས་ལེན་གནང་མཁན་མང་པོ་ཅིག་བོད་ཕྱི་ནང་གང་ས་ག་ལ་ཡ་ཡོད་བསྡད་པ་ཆགས་ཡོད་རེད། ད་དེ་མང་པོ་ཡོད་པ་ཙམ་དུ་མ་ཟད་པའི་གི་ཅིག་སྦྱོར་དྲུག་གི་ཉམས་བཞེས་གནང་ནས་ཉམས་རྟོགས་ཀྱི་འབྲས་བུ་མངོན་སུམ་དུ་ཐོབ་བསྡད་པ་དེ་འདྲ་ཡིན་པ་ཡིན་ན་ཡང་དུས་དེང་སང་ཡིན་ན་ཡང་མཇལ་ཡ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཇོ་ནང་གི་ད་ཆོས་བརྒྱུད་འདི་ཡིན་ན་ད་ཅིག་བརྒྱུད་པ་དམ་ཚིག་གཙང་ཞིང་བྱིན་རླབས་ཀྱི་ཚན་ཁ་མ་ཉམས་པ་ཡོད་བསྡད་པ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཅིག་ཚིག་གི་བརྒྱུད་པ་ཙམ་མ་ཡིན་པ་དོན་གྱི་བརྒྱུད་པ། དོན་གྱི་བརྒྱུད་པ་དེ་ཡང་ད་ལྟ་ཅིག་མ་ཉམས་པར་གསོན་པོར་གནས་བསྡད་པ་འདྲ་པོ་ཅིག་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་བོད་ལ་ཡ་ཅིག་མན་ངག་གི་བརྒྱུད་པ་སྤྱིར་བཏང་མང་པོ་ཡོང་བསྡད་ཡོད་རེད། ད་དེ་ཚོའི་ནང་ལོགས་ལ་ཡ་ཅིག་མན་ངག་ཁ་ཤས་ནི་སྙན་བརྒྱུད་ཡིན་པ། ཁ་ཤས་ནི་གཏེར་ཆོས་ཡིན་པ། ཁ་ཤས་ནི་དག་སྣང་གི་བརྒྱུད་པ་ཡིན་པ། ད་འདི་མང་པོ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་དེ་གི་དེ་ཚང་མ་ལོ་ཅིག་བཀའ་བསྟན་འགྱུར་གྱི་ནང་ལ་ཡ་བཞུགས་པའི་གི་མདོ་རྒྱུད་དེ་ཚོ་ལ་ཡ་ཅིག་དངོས་སུ་ཁུངས་བཅོལ་ནས། ད་དེ་འདྲའི་གི་ཐོག་ནས་ག་རེ་ཞུ་བ་ད་ཅིག་གཞུང་དང་མན་ངག་སྦྲགས་ནས་བཤད་ཡ་ཡོད་མེད་ཟེར་ད་བཤད་མ་བཤད་འདྲ་པོ་ཅིག་སྣ་ཚོགས་འདྲ་པོ་ཅིག་ཕལ་ཆེར་ཡོང་བསྡད་ཀྱི་ཡོད་ས་རེད། ད་ཡིན་ནའི་ཇོ་ནང་གི་སྦྱོར་བ་ཡན་ལག་དྲུག་གི་ཉམས་ལེན་དེ་ཨ་ནི་རྒྱུད་ཀྱི་རྒྱལ་པོ་དུས་ཀྱི་འཁོར་ལོ་ནས་དངོས་སུ་བསྟན་བསྡད་པ་ཅིག་དང་། ད་ག་ནང་བཞིན་གྱི་རྒྱ་བོད་ཀྱི་མཁས་གྲུབ་མང་པོའི་གི་གསུང་རྩོམ་དང་མན་ངག་གཉིས་ཀའི་གི་ཁུངས་ཡོད་པ་ཡིན་དུས་ཙང་ནས། སྤྱིར་བཏང་གི་ང་ཚོ་བོད་ལ་ཡང་གྲགས་བསྡད་པའི་གི་ཅིག་མན་ངག་གི་བརྒྱུད་པ་གཞན་དང་མི་འདྲ་བ་རུ་ཅིག་ད་གང་ལྟར་བཀའ་བསྟན་འགྱུར་གྱི་ཁུངས་ཡོད་བསྡད་པ་རུ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་བོད་ཀྱི་གསང་སྔགས་ཀྱི་དབང་དུ་བྱས་པ་ཡིན་པ་ཡིན་ན་ཨ་ནི་བཀའ་བརྒྱུད་པ་ཚོ་གཙོ་བོ་ཅིག་འཁོར་ལོ་བདེ་མཆོག་ཡབ་ཡུམ་གྱི་ཉམས་ལེན་རུ་གནང་བྱས། བདེ་མཆོག་གི་གསང་སྔགས་ཀྱི་བརྒྱུད་འཛིན་རུ་ཆགས་བསྡད་ཡོད་རེད། ཨ་ནི་ས་སྐྱ་པ་འདི་གཙོ་བོ་ཀྱེ་རྡོར་གྱི་ཉམས་ལེན་གནང་གི་ཡོད་རེད། དེ་ནས་དགེ་ལྡན་པ་འདི་ཚོ་སྤྱིར་བཏང་ད་གཙོ་བོ་ད་གསང་བ་འདུས་པ་ལ་ཡ་རྩལ་འདོན་རུ་གནང་གི་ཡོད་རེད། ཇོ་ནང་དེ་ཨ་ནི་གཙོ་བོ་དུས་འཁོར་གྱི་བརྒྱུད་པ་བརྒྱུད་འཛིན་གནང་བྱས་དུས་འཁོར་དང་། དེ་ནས་སྦྱོར་དྲུག་ལ་ཡ་ད་རིགས་གཅིག་རྐང་འཛིན་ཟེར་བ་རེད། ད་གང་ལྟར་རྩལ་དུ་བཏོན་ནས་ཉམས་ལེན་གནང་གི་ཡོད་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ག་རེ་ཞུ་བས། དུས་འཁོར་དེ་ད་ཅིག་ནང་པའི་གི་རྒྱུད་སྡེ་ཐམས་ཅད་ཀྱི་ནང་ལོགས་ནས་ད་ཅིག་རྒྱུད་ཀྱི་རྒྱལ་པོ་ཡིན་པ་ད་ངོས་འཛིན་གནང་མཁན། ད་གང་ལྟར་ཅིག་ག་རེ་ཞུ་བས་སྔོན་གྱི་མཁས་པ་མང་པོ་བྱུང་ཡིན་པ་རེད། ད་དེ་འདྲ་བའི་གི་རྒྱུད་ཀྱི་རྒྱལ་པོ་དེ་འཛིན་སྐྱོང་སྤེལ་གསུམ་གནང་ཡག་ལ་ཡ་ཅིག་འདས་པའི་གི་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་རྒྱལ་བ་ཇོ་ནང་པ་དེ་ཧ་ཅང་གི་བཀའ་དྲིན་ཆེན་པོ་ཅིག་དང་། མ་འོངས་པའི་གི་ད་རྒྱུན་འཛིན་གྱི་ཆ་ནས་བཤད་པ་ཡིན་པ་ན་ཡང་ཧ་ཅང་གི་གནད་འགག་ཆེན་པོ་ཡིན་བསྡད་པ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་བསམ་དྲན་འདུག་ལྷག་པར་དུ་ཀུན་མཁྱེན་དོལ་པོ་པའི་གི་མདོ་ལུགས་ཀྱི་ད་གཞན་སྟོང་ཟེར་ན་འདྲ་འདུག་གཞན་སྟོང་དབུ་མ་ཆེན་པོའི་གི་ལྟ་བ་དེ་རྩལ་འདོན་གནང་ཡིན་པ་རེད། ད་དེ་གཞན་སྟོང་དབུ་མ་ཆེན་པོའི་གི་ལྟ་བ་དེ་གསུངས་པའི་སྐབས་ལ་ཡང་གཙོ་བོ་དེ་བཞིན་གཤེགས་པའི་སྙིང་པོའི་མདོ་དང་ལྷ་མོ་དཔལ་ཕྲེང་གི་མདོ་དང་སོར་མོའི་ཕྲེང་བའི་མདོ་ལ་སོགས་པའི་གི་འཁོར་ལོ་ཐ་མའི་གི་མདོ་སྡེ་མང་པོ་ཅིག་ལ་ཡང་ཁུངས་བཅོལ་གནང་བྱས་རང་གི་གྲུབ་མཐའ་གཏན་འབེབས་གནང་ཡོད་པ་ཡིན་པ་རེད། ད་མདོ་སྡེ་དེ་དག་ལ་སོགས་པའི་གི་ད་གང་ལྟར་སྙིང་པོའི་མདོ་20འམ་ད་22ལ་སོགས་པ་ད་གང་ལྟར་ཅིག་འཁོར་ལོ་ཐ་མའི་གི་མདོ་དེ་ཚོ་ལ་ཡ་ག་རེ་ཟེར་ཅིག་ཇོ་ནང་པ་དེ་ཚོས་ཀྱི་ཧ་ཅང་གི་ཐོས་བསམ་དང་ཨ་ནི་ཞིབ་འཇུག་རྒྱ་ཆེན་པོ་གནང་གི་ཡོད་རེད། དེ་ནི་ཡིན་པའི་དུས་ཙ་ན་སྤྱིར་བཏང་ད་བོད་ལ་ཡ་ཅིག་གཞན་སྟོང་གི་ལྟ་བ་ལ་ཡ་ཐུགས་མོས་པ་ཡོད་མཁན་ཟེར་ན་འདྲ་འདུག་དེ་ལ་ཡ་ཐུགས་སྣང་ཡོད་མཁན་དེ་ཚོས་ཀྱི་ཅིག་ག་རེ་ཟེར། སྙིང་པོའི་གི་མདོ་སྡེ་དེ་ཚོ་ད་ཅིག་མཇལ་དགོས་ཡ་དང་དེ་ཚོ་ལ་ཡ་ཅིག་ཞིབ་འཇུག་གནང་དགོས་ཡ་ཐོས་བསམ་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་ད་ལྟ་ཇོ་ནང་པའི་གི་གྲུབ་མཐའི་ནང་ལོགས་ལ་ཡ། ཨ་ནི་སྙིང་པོའི་གི་མདོ་དེ་ཚོ་ལུང་འདྲེན་གནང་། དེ་ཚོ་ལ་ཡ་ཨ་ནི་ཅིག་རྩལ་འདོན་གནང་དེ་འདྲ་བྱས་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཡང་ང་ཚོའི་གི་བོད་གངས་ཅན་གྱི་ལྗོངས་ཀྱི་ད་ནང་བསྟན་ཆོས་བརྒྱུད་ནང་ལོགས་ལ་ཡ་ཨ་ནི་ཇོ་ནང་གི་ད་ཅིག་ཆོས་བརྒྱུད་དང་ད་ག་ནང་བཞིན་ཀུན་མཁྱེན་དོལ་པོ་པ་ཡབ་སྲས་རྣམས་ཀྱིས་ཨ་ནི་ཅིག་སངས་རྒྱས་ཀྱི་བཀའ་སྙིང་པོའི་མདོ་ཨ་ནི་འཁོར་ལོ་ཐ་མའི་གི་ད་ཆོས་སྐོར་དེ་གི་དེ་ཚང་མ་ལོ་ཅིག་ཁྱབ་སྤེལ་གནང་ལ་ཧ་ཅང་གི་ཅིག་བཀའ་དྲིན་ཆེན་པོ་ཅིག་དང་ཨ་ནི་མཛད་རྗེས་ཆེན་པོ་ཅིག་བཞག་ཡོད་རེད་བསམ་དྲན་གྱི་འདུག་ཨ་ནི་དེ་ནང་བཞིན་གྱི་སྤྱིར་བཏང་ང་ཚོ་བོད་ལ་ཡ་ད་ཅིག་ཚང་མའི་གི་ཅིག་གྲུབ་མཐའ་ལྟ་བ་མཐོན་པོ་རུ་ཅིག་དང་ཨ་ནི་གྲུབ་མཐའ་མཐོ་ཤོས་རུ་ཅིག་དེ་ལ་ཡ་ཅིག་ག་རེ་ཟེར་ལྟ་བ་མཐོ་བ་ག་རེ་ཡིན་པ་དེ་འཛིན་ཡ་ཅིག་དང་གྲུབ་མཐའ་མཐོ་ཤོས་ག་རེ་ཡིན་པ་ཡིན་ན་ཡང་དེ་ཅིག་མཆོག་ཏུ་གྱུར་པ་བརྩི་ཡ་རུ་དེ་འདྲ་ཅིག་ལུགས་སྲོལ་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་བྱམས་པའི་གི་ཆོས་སྡེ་ལྔའི་ནང་ལོགས་ནས་ཕར་ཕྱིན་དང་རྒྱུད་བླ་མ་གཉིས་ལས་གཞན་པའི་གི་ད་བྱམས་ཆོས་འདི་གི་འདི་ཚང་མ་ལོ་ཅིག་སེམས་ཙམ་པའི་གཞུང་རེད་ཟེར་ཡ་ཅིག་དེ་འདྲ་ཅིག་གི་བཤད་སྲོལ་ཡོངས་གྲགས་རུ་བྱས་པ་ཡིན་པའི་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གཞུང་དེ་དག་གི་ཅིག་འཆད་ཉན་ཡིན་ན་རེད། ད་ག་ནང་བཞིན་གྱི་མཛད་འཕྲིན་ཏོག་ཙམ་ཅིག་ཉམས་རྒུད་སུ་འགྲོ་བའམ་ཡང་ན་ཅིག་རྒྱ་ཆེན་པོ་ཅིག་དར་མ་ཐུབ་པའི་གི་དེ་འདྲའི་གི་གནས་ཚུལ་ཡིན་ན་ཡང་མ་ཉུང་བ་ཅིག་བྱུང་ཡོད་རེད། ཡིན་ན་ཡང་ཀུན་མཁྱེན་དོལ་པོ་པའི་གི་ཨ་ནི་ཐོགས་མེད་དང་དབྱིག་གཉེན་གཉིས་ཀ་ལོ་དབུ་མ་པ་ཡིན་པ་དང་། དེ་དག་གི་གཞུང་ཡོངས་གྲགས་རྣམས་དང་ལྷག་པར་དུ་རྒྱལ་ཚབ་བྱམས་པ་མགོན་པོས་མཛད་པའི་གི་བྱམས་ཆོས་ཡོངས་རྫོགས་དེ་དབུ་མའི་གཞུང་ཡིན་པ་དང་། དབུ་མ་དེ་ཡང་དབུ་མ་ཆེན་པོའམ་ད་ཅིག་གཞན་སྟོང་དབུ་མའི་གི་ལྟ་གྲུབ་ཀྱི་གཞུང་ཡིན་པ་གསུངས་ནས་དེ་དག་འཆད་སྤེལ་གནང་ཡག་ལ་ཡ་ལ་སྐུ་ངལ་མང་པོ་ཅིག་བསྐྱོན་ཡོད་རེད། དེའི་གི་ཨ་ནི་ག་རེ་ཟེར་བྱམས་ཆོས་ཀྱི་གཞུང་དེ་ཚོའི་གི་མཛད་འཕྲིན་ང་ཚོའི་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡང་མི་ཉམས་པ་ཡོང་ཡག་དང་དར་འཕེལ་ཡོང་ཡག་ལ་ཕན་ཐོགས་ཆེན་པོ་བྱུང་ཡོད་རེད་བསམ་དྲན་འདུག་དཔེར་ན་བོད་ལ་ཡང་རྒྱུད་བླ་མའི་གི་གཞུང་དེ་ཧ་ཅང་རྩ་ཆེན་པོ་ཞིག་དང་གལ་ཆེན་པོ་རུ་བརྩི་གི་ཡོད་རེད། དེ་བརྩི་དགོས་ཡག་གི་རྒྱུ་མཚན་གཙོ་བོ་གཅིག་ཕལ་ཆེར་ཀུན་མཁྱེན་དོལ་པོ་པའི་བཀའ་དྲིན་ལ་བརྟེན་ནས་ག་རེ་ཟེར་བྱུང་ཡོད་ཀྱི་རེད་བསམ་དྲན་གྱི་འདུག་ག་རེ་ཟེར་ལབ་པ་ཡིན་ན། འགོས་ལོ་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོའི་ནང་ལོགས་ལ་ཡང་ཀུན་མཁྱེན་ཇོ་མོ་ནང་པའི་དེ་བཞིན་གཤེགས་པའི་སྙིང་པོ་བདེན་རྟགས་སུ་ཁས་བླངས་པ་ནོར་རོ་ཟེར་བ་དག་ཡོད་ཀྱང་། རྒྱུད་བླ་མ་ཡི་དམ་དུ་བྱས་པ་དབུས་གཙང་ན་མང་དུ་འདུག་པ་རྣམས་ནི་ཁོང་གི་དྲིན་ལས་ཡིན་པར་སྣང་ངོ་ཞེས་བྱས་ད་དེ་འདྲ་ཅིག་གསུངས་འདུག་བ། དེ་འདྲ་ཡིན་པའི་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་རྒྱུད་བླ་མའི་གི་གཞུང་ལ་ཡང་ང་ཚོས་ཅིག་དོ་སྣང་བྱས་བསྡད་ཡག་ཅིག་རྩ་ཆེན་པོ་བརྩི་བསྡད་ཡག་ཅིག་འདི་ཡང་ཕལ་ཆེར་ཀུན་མཁྱེན་དོལ་པོ་པ་ཆེན་པོའི་གི་བཀའ་དྲིན་རེད། བཀའ་དྲིན་གྱི་ད་ཆ་ཤས་འདྲ་པོ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་ད་ཡིན་ནའི་ངས་དེ་རིང་འདི་ཕྱོགས་གཅིག་ནས་དུས་ཚོད་ཀྱིས་འདང་གི་ཡོད་མ་རེད་ལ། ང་རང་གི་ཤེས་ཡོན་གྱིས་འདང་གི་མེད་པ་ཡིན་དུས་ཙང་ནས་ཨ་ནི་ཅིག་གི་ཀུན་མཁྱེན་ཇོ་ནང་པའི་གི་གཞན་སྟོང་དབུ་མའི་ལྟ་གྲུབ་ཀྱི་སྐོར་ལ་ཡང་ངས་དེ་མང་པོ་ཅིག་ཞུ་ཡག་གི་ག་རེ་ཟེར་འཆར་གཞི་འདྲ་པོ་གང་ཡང་མེད། ན་གང་ལྟར་ཡང་ད་ལྟ་གྲུབ་ཀྱི་སྐོར་ནས་ཞུ་མ་དགོས་བྱས་བྱས་ད་མདོར་ན། ཇོ་ནང་གི་ཆོས་བརྒྱུད་འདི་ ད་ཅིག་ཆོས་བརྒྱུད་དཔེར་ན་ང་ཚོ་དེང་སང་ཅིག་ཁྱབ་རྒྱ་ཆེན་པོ་ཡོད་པའི་ཆོས་བརྒྱུད་རི་བོ་དགེ་ལྡན་པ་དང་སྔ་འགྱུར་རྙིང་མ་པ་འདྲ་པོ། ད་དེ་འདྲས་ཀྱི་ཁྱབ་རྒྱ་ཆེན་པོ་ཡོད་པའི་ཆོས་བརྒྱུད་ཅིག་མིན་ན་ཡང་། ཨ་ནི་ལོ་རྒྱུས་ཐོག་ལ་ཡང་བྱོན་པའི་གི་ཇོ་ནང་པའི་བླ་མ་ཕལ་ཆེ་བ་དེ་མཁས་གྲུབ་གཉིས་ལྡན་རྩོད་མེད་ཡོངས་གྲགས་མང་པོ་ཅིག་བྱུང་སྟེ་ཡོད་བསྡད་པ་ཞིག་རེད། དཔེར་ན་ཇོ་ནང་པའི་གི་བླ་རབས་གོང་མ་འཇམ་གསར་བ་དང་ཀུན་མཁྱེན་ཆོས་སྐུ་འོད་ཟེར་དང་། ད་ག་ནང་བཞིན་གྱི་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ལ་སོགས་པ། ཡང་སྐབས་དེ་དུས་ཙམ་ནས་ཅིག་མཁས་བཙུན་བཟང་གསུམ་འཛོམས་པའི་བླ་མ། ཅིག་དབུས་གཙང་ཁུལ་ལ་ཡ་བླ་མ་སྙན་གྲགས་ཆེ་ཤོས་གྲས་རུ་ཆགས་བསྡད་ཀྱི་ཡོད་ས་རེད། ལྷག་པར་དུ་ཀུན་མཁྱེན་དོལ་པོ་པ་ལྟ་བུ་ཅིག་ལ་མཚོན་པ་ཡིན་པ་ཡིན་ན། ས་དགེ་བཀའ་རྙིང་གི་མཁས་པ་མང་པོ་ཅིག་གིས་ཁོང་ལ་དགག་བཞག་རེ་མཛད་ཡོད་རེད་དེ། ཡིན་ན་ཡང་མཁས་པ་ཆེན་པོ་ཡིན་པ་དེ་ཨ་ནི་རྩོད་མེད་ཡོངས་གྲགས་རུ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་དོལ་པོ་པའི་གི་ཐུགས་སྲས་སློབ་མ་དེ་ཚོ་ཡིན་པ་ཡིན་ན་གཅིག་ལས་གཅིག་མཁས་པ། གཅིག་ལས་གཅིག་ག་རེ་ཞུ་དགོས་རེད་ད། མཁྱེན་པ་རྒྱས་པ་དེ་འདྲ་ཤ་སྟག་རུ་བྱུང་ཡོད་རེད། དཔེར་ན། ཇོ་ནང་ཀུན་མཁྱེན་ཡབ་སྲས་14་ཟེར་བྱས་གྲགས་པའི་ནང་ལ་ནས་ས་སྐྱ་མ་ཏི་པཎ་ཆེན་རེད། ད་ག་ནང་བཞིན་འབྲི་གུང་ལོ་ཙཱ་བ་དང་ཇོ་ནང་ཕྱོགས་ལས་རྣམ་རྒྱལ་དང་ཡབ་ཡུམ་ཀུན་དགའ་དཔལ་ལ་སོགས་པ། མདོར་ན་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་གྲགས་ཆེ་བའི་མཁས་པ་མང་པོ་ཅིག་དེ་ནི་ཀུན་མཁྱེན་དོལ་པོ་པའི་གི་ཅིག་ཐུགས་སྲས་ཀྱི་སློབ་མའི་གྲས་ཡིན་བསྡད་པ་ཅིག་དེའི་ནང་ལོགས་ནས་ཉ་དབོན་ཀུན་དགའ་དཔལ་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་བོད་ཀྱི་མཁས་པ་སྙན་གྲགས་ཆེ་ཤོས་རེད་མདའ་བ་གཞོན་ནུ་བློ་གྲོས་དང་རྗེ་ཙོང་ཁ་པ་ལ་སོགས་པའི་གི་བླ་མ་ཡིན་པ་དེ་འདྲའི་གི་ལོ་རྒྱུས་ཡིན་ན་ཡོད་པ་རེད། ད་ག་ནང་བཞིན་གྱི་ད་ཇོ་ནང་ཀུན་དགའ་གྲོལ་མཆོག་འདྲ་པོ་ཅིག་ཆ་བཞག་པ་ཡིན་པ་ཡིན་ན་ཡང་བོད་སྤྱི་ལ་ཡ་མཛད་འཕྲིན་ཆེན་པོ་ཡོད་བསྡད་པའི་ཅིག་མཁས་པ་ཅིག་རེད་ཟེར་ལབ་པ་ཡིན་ན་འགྲིག་གི་ཡོད་རེད་བསམ་དྲན་གྱི་འདུག་ལྷག་པར་དུ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་དེ་ཨ་ནི་དེང་སང་གི་དུས་ཚོད་ལ་ཡ་ཅིག་རྒྱལ་སྤྱིའི་ཐོག་ལ་ཡ་མཁས་པ་ཡིན། ག་རེ་ཞུ་ཅིག་རྒྱལ་སྤྱིའི་གི་ཐོག་གི་མཁས་པ་ཡིན་པ་ཅིག་ལ་ཡ་ངོས་འཛིན་བྱས་ན་ཡང་མ་འགྲིག་པ་མེད་པ་ལྟ་བུ་ཆགས་བསྡད་ཡོད་རེད། ག་རེ་ཟེར་ལབ་པ་ཡིན་ན། ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་དེ་ད་ལྟའི་ཆ་ལ་ཡ་རྒྱལ་ཁབ་ཕྱི་ནང་གི་མཁས་པ་ཐམས་ཅད་ཀྱིས་ཅིག་བོད་ཀྱི་ལོ་རྒྱུས་དང་ལྷག་པར་དུ་ཅིག་རྒྱ་གར་གྱི་ལོ་རྒྱུས་ལ་ཡ་ཞིབ་འཇུག་བྱེད་དགོས་པ་ཡིན་ན་ངེས་པར་དུ་ཅིག་མེད་དུ་མི་རུང་བའི་དཔྱད་གཞིའི་ཡིག་ཆ་གལ་ཆེན་པོ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་གི་གསུང་རྩོམ་ག་འདྲ་ཅིག་ལ་བལྟས་པ་ཡིན་ན་ཅིག་བརྗོད་པ་སྙན་པ། གནད་འགག་འཁྲོལ་པོ། རང་ན་ད་ག་ནང་བཞིན་རང་གི་རྣམ་དཔྱོད་ཀྱི་རྩལ་གཞན་དང་མི་འདྲ་བ་སྟོན་པའི་ད་ལེགས་བཤད་མང་པོ་ཞེ་པོ་ཅིག་ཡོད་བསྡད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ཕྱིས་སུ་བྱོན་པའི་མཁས་པ་མང་པོ་ཅིག་གིས་དེ་ལ་ཡང་གདེང་འཇོག་དང་རིན་ཐང་ཆེན་པོ་བཞག་གནང་ཡོད་རེད། ད་ག་ནང་བཞིན་ས་དགེ་བཀའ་རྙིང་གི་མཁས་པ་མང་པོ་ཅིག་གིས་ཡིན་པ་ཡིན་ན་ཡང་ཅིག་ཁུངས་བཅོལ་ས་འདྲ་པོ་ཅིག་དང་ཕུགས་གཏུགས་ས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ཅིག་བར་ལམ་ལ་ཡ་ད་ལོ་ངོ་ག་རེ་ཞུ་དགོས་ཅིག་བརྒྱ་ཕྲག་ཁ་ཤས་ཀྱི་རིང་ལ་ཡ་ཇོ་ནང་གི་བསྟན་པ་ལ་ཡ་ཉམས་ཆག་ཆེན་པོ་བྱུང་ཡོད་རེད། ཡིན་ན་ཡང་ཕྱིས་སུ་འབའ་མདའ་བ་དགེ་ལེགས་དཔལ་བཟང་ལྟ་བུ་ཞིག་ཡིན་པ་ཡིན་ན། སྐབས་དེ་དུས་བྱོན་པའི་གི་ཅིག་མཁས་པ་གཞན་དག་ལྟ་བུ་ཡིན་ན་ཁོང་སྙན་གྲགས་ཆེན་པོ་དེ་ག་ཚོད་ཅིག་ཡིན་ས་མ་རེད་དེ། ཡིན་པ་ཡིན་ན་ཡང་མདོ་སྔགས་རིག་གནས་ཀྱི་དང་བཅས་པའི་བསྟན་བཅོས་མང་པོ་མཛད་ཡོད་རེད། དེ་ཚོ་ལ་ཡང་མཇལ་བ་ཡིན་པ་ཡིན་ན་ཧ་ཅང་གི་བརྗོད་བྱ་རྗོད་བྱེད་གང་གི་ཐོག་ནས་ཡིན་པ་ཡིན་ན་ཡང་ཅིག་རྩོད་མེད་ཀྱི་མཁས་པ་ཡིན་པ་འདྲ་པོ་ཅིག་དེ་འདྲ་ཅིག་གསལ་པོ་ཅིག་ཤེས་ཐུབ་ཀྱི་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས། མདོར་ན། རྒྱལ་བ་ཇོ་ནང་པའི་གི་ཆོས་བརྒྱུད་དེ་ད་ལྟའི་བར་དུ་རྒྱུན་མི་ཆད་པར་བཞུགས་ཡོད་པ་ནང་བཞིན། ཨ་ནི་ཇོ་ནང་གི་བརྒྱུད་པ་འདི་ལ་ཡིན་པ་ཡིན་ན་མཁས་པ་དང་གྲུབ་པ་དང་། དེའི་ནང་ནས་ཀྱང་ཅིག་རྩོད་མེད་ཀྱི་མཁས་པའི་རྒྱུན་མ་ཆད་པ་ད་ལྟ་ཡིན་ན་ཡང་ད་ག་རེ་ཞུ་དགོས་ཅིག་མཇལ་རྒྱུ་ཡོད་པ་རེད། ད་དེ་འདྲའི་གི་སྐལ་བ་བཟང་པོ་དེ་འདྲའི་ཡོད་བསྡད་པ་ཅིག་རེད་བསམ་དྲན་གྱི་འདུག་ད་དེ་ནས་དམིགས་བསལ་ད་ཇོ་ནང་དང་བཀའ་བརྒྱུད་ཀྱི་བར་དུ་གི་འབྲེལ་བའི་ཐོག་ལ་ཅིག་རོབ་ཙམ་ཞུས་པ་ཡིན་ན། སྤྱིར་བཏང་རྒྱལ་བ་ཇོ་ནང་པའི་ཇོ་ནང་འདི་སྤྱིར་བཏང་ས་སྐྱ་པ་དང་ཡིན་ན་ཡང་དཔལ་ལྡན་ས་སྐྱ་པ་ལ་ཡིན་ན་ཡང་འབྲེལ་བ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་དེ་ནས་གསང་སྔགས་རྙིང་མ་ལ་ཡང་འབྲེལ་བ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ད་ནང་བཞིན་གྱི་རྗེ་ཙོང་ཁ་པ་འདྲ་པོ་ཆ་བཞག་པ་ཡིན་ན། ཨ་ནི་ཉ་དབོན་ཀུན་དགའ་དཔལ་ བླ་མ་བསྟེན་མྱོང་བ་ལ་སོགས་པ་ད་དེ་འདྲས་ཀྱི་ཆ་ནས་དགེ་ལུགས་པ་ལ་ཡིན་ན་ཡང་ད་འབྲེལ་བ་ཡོད་བསྡད་པ་ཅིག་རེད། དམིགས་བསལ་དུ་ད་བཀའ་བརྒྱུད་པ་འདྲ་བ་ཅིག་ཆ་མཚོན་པ་ཡིན་མིན་ན། ད་འབྲེལ་བ་དམ་ཟབ་ཡོད་བསྡད་པ་ཅིག་དང་ལྷག་པར་དུ་ཀརྨ་ཀམ་ཚང་འདྲ་བ་ཅིག་ལ་ཆ་བཞག་པ་ཡིན་ན་འབྲེལ་བ་ཧ་ཅང་ཆེན་པོ་ཡོད་བསྡད་པ་ཅིག་རེད། ད་དེ་འབྲེལ་བ་དང་པོ་བྱུང་སྟངས་རེད་པ་དེ་དང་པོ་རེད་པ་དེ་ག་དུས་བྱུང་བ་རེད་ཞུས་པ་ཡིན་ན་ཨ་ནི་ཕལ་ཆེར་ཀརྨ་པ་སྐུ་ཕྲེང་གཉིས་པ་ཀརྨ་པཀྵི་དང་ཨ་ནི་བྱང་སེམས་རྒྱལ་བ་ཡེ་ཤེས་ཀྱི་སྐབས་སུ་བྱུང་བ་ཞིག་རེད་ལབ་ཡིན་ན་ཕལ་ཆེར་འགྲིག་གི་ཡོད་པ་འདྲ་བ་ཅིག་ཆགས་བསྡད་ཀྱི་འདུག་བྱང་སེམས་རྒྱལ་བ་ཡེ་ཤེས་ཀྱི་འཁྲུངས་ཡུལ་དེ་ཁམས་ནས་ཡིན་པ་བྱས། ཀརྨ་པཀྵི་ཁམས་ལ་ཡར་ཕེབས་པའི་སྐབས་ལ་བྱང་སེམས་རྒྱལ་བ་ཡེ་ཤེས་ཁོང་སྐབས་དེ་དུས་ཙ་ན་ཅིག་བྱིས་པ་ཆུང་ངུའི་རྣམ་པ་ཡིན་པ་བྱས། ཨ་ནི་ཀརྨ་པཀྵི་གིས་བྱང་སེམས་རྒྱལ་བ་ཡེ་ཤེས་ཀྱི་ཁྱིམ་ལ་ཡར་ཕེབས་བྱས་ནས། རྐང་བཙུགས་ནས་ཨ་ནི་ཁོང་གི་ཡབ་ལ་ཡར་ཁྱོད་རང་གི་དེ་ནི་སྤུ་གུ་དེ་ང་ལ་ཡར་སྤྲད་དགོས་ཀྱི་ཡོད་བྱས་བྱས་ཨུ་ཚུགས་ཞེ་པོ་བསྐྱོན་བྱས། དེ་ནས་ད་ཏོག་ཙམ་ག་རེ་ཞུ་ཏོག་ཙམ་གང་ལྟར་ཁྱོད་ང་ལ་སྤྲད་ཀྱི་མིན་ན་ཨ་ནི་ཆོས་སྐྱོང་ལ་ཡ་ག་རེ་ཞུ་རེད་ཅིག་གི་སྐུལ་མ་བྱེད་ཀྱི་ཡིན་གསུང་ཡ་ལ་སོགས་པ་ད་དེ་འདྲས་ཀྱི་འཇིགས་སྣང་འདྲ་པོ་ཅིག་དེ་ག་རེ་ཞུ་རེད། སྡིགས་ར་འདྲ་པོ་དེ་བསྐུལ་གནང་བྱས་གང་ལྟར་ཐ་མ་ཐ་མ་དེ་ལ་ཡ་ཨ་ནི་བྱང་སེམས་རྒྱལ་བ་ཡེ་ཤེས་དེ་ཀརྨ་པཀྵི་ལ་ཡ་ཕུལ། ཀརྨ་པཀྵི་ལ་ཕུལ་ཚར་བའི་རྗེས་ལ་ཀརྨ་པཀྵི་གི་གསོལ་ཇ་བའམ་ད་དེང་སང་འདྲ་པོ་བྱས་ན་གསོལ་དཔོན་འདྲ་པོ་ཅིག་ལབ་དགོས་མེད་འགྲོ། ད་དེ་འདྲའི་འདྲ་པོ་ཅིག་ལ་བསྐོས་བྱས། ཨ་ནི་ཀརྨ་ཀམ་ཚང་གི་ལུགས་ཀྱི་དབང་ལུང་མན་ངག་ཆ་ཚང་བ་གནང་། ཨ་ནི་ཕྱིས་སུ་དབུས་གཙང་ལ་ཡར་ཕེབས་ཚར་བའི་རྗེས་ལ་ཡ་ད་ཁྱོད་རང་ཇོ་མོ་ནང་པ་ལ་ཡར་སོང་པ་ཡིན་ན་ཨ་ནི་བསྟན་པ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་གསུངས་བྱས་ནས་ལུང་བསྟན་ནས། དེ་ནས་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཀྱིས་ཕྱག་བཏབ་པའི་གི་ཇོ་ནང་གི་དགོན་པ་ལ་ཡར་ཆེད་དུ་མངགས་གཏོང་གནང་། དེ་ལ་མངགས་ནས་ཨ་ནི་བྱང་སེམས་རྒྱལ་བ་ཡེ་ཤེས་ནི། བྱང་སེམས་རྒྱལ་བ་ཡེ་ཤེས་དེ་ཨ་ནི་ཕྱིས་སུ་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཀྱི་རྒྱལ་ཚབ་འདྲ་པོ་ཅིག་དང་། ཨ་ནི་ད་ཇོ་ནང་གི་ཕལ་ཆེར་ད་བླ་རབས་གཉིས་པ་འདྲ་པོ་ཅིག་ད་ཡང་ན་རྒྱལ་བ་ཇོ་ནང་པ་ཟེར་ཡག་གི་མཚན་ཐོགས་པའི་རྗེས་ཀྱི་ད་གང་ལྟར་མཁས་གྲུབ་ཀྱི་སྐྱེས་བུ་གལ་ཆེ་ཤོས་འདྲ་པོ་ཆགས་བསྡད་ཡོད་རེད། ད་ལྟ་བྱང་སེམས་རྒྱལ་བ་ཡེ་ཤེས་ཀྱི་སྐུ་མདུན་ནས་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་དང་ཞྭ་དམར་དང་པོ་རྟོགས་ལྡན་གྲགས་པ་སེང་གེ་གཉིས་ཀའི་གི་ཁོང་གི་སྐུ་མདུན་ནས་ཆོས་གསན་མྱོང་ཡོད་བསྡད་པ་ཅིག་རེད། དེ་ནས་དེའི་རྗེས་ལ་ཡང་ཉ་དབོན་ཀུན་དགའ་དཔལ་གྱི་སློབ་མ་གཉགས་ཕུ་བ་བསོད་ནམས་བཟང་པོ། དེ་ཡང་ཨ་ནི་ཕལ་ཆེར་ཇོ་ནང་གི་ཆོས་བརྒྱུད་འཛིན་པ་ཅིག་ཡིན་ས་རེད། དེའི་དྲུང་ནས་ཀརྨ་པ་དེ་བཞིན་གཤེགས་པའི་གི་དགེ་ཚུལ་སློང་གཉིས་ཀའི་གི་སྡོམ་པ་ཞུས་གནང་བ་རེད། ད་ག་ནང་བཞིན་གྱི་ཀརྨ་པ་དྲུག་པ་ཐུབ་དབང་དོན་ལྡན་གྱི་དགེ་ཚུལ་གྱི་སྡོམ་པ་བཞེས་གནང་བ་རེད། དེ་མ་ཟད་པའི་རྒྱལ་ཚབ་སྐུ་ཕྲེང་དང་པོ་གུ་ཤྲི་དཔལ་འབྱོར་དོན་གྲུབ་ཀྱིས་གང་ལྟར་སྐབས་དེ་དུས་ཀྱི་བོད་ཀྱི་བླ་མ་མང་པོ་ཞིག་བསྟེན་གནང་བྱས། ད་ཕལ་ཆེར་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ཆོས་དང་བརྒྱུད་པ་མ་གསན་པ་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། དཔལ་འབྱོར་དོན་གྲུབ་ཀྱི་རྣམ་ཐར་དང་གསན་ཡིག་དེ་ཚོའི་ནང་མཇལ་བ་ཡིན་ན་དཔལ་འབྱོར་དོན་གྲུབ་ཀྱི་བླ་མའི་གཙོ་བོ་དེ་གཉགས་ཕུ་བ་བསོད་ནམས་བཟང་པོ་ཡིན་པ་འདྲ་པོ་ཅིག་གསལ་པོ་ཆགས་བསྡད་ཡོད་རེད། དེ་ནས་གུ་ཤྲི་དཔལ་འབྱོར་དོན་གྲུབ་དེ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོའི་གི་ཐོས་བསམ་གནང་སའི་གི་སློབ་དཔོན་གཙོ་བོ་ཟེར་ན་འདྲ་འདུག་བླ་མ་གཙོ་བོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གཉགས་ཕུ་བ་བསོད་ནམས་བཟང་པོ་དེ་ཀརྨ་པ་སྐུ་ཕྲེང་ན་རིམ་དང་ལྷག་པར་དུ་ཀརྨ་ཀམ་ཚང་གི་ཅིག་བརྒྱུད་པ་ལ་ཡང་ཤུགས་རྐྱེན་ཆེན་པོ་ཞེ་དྲག་ཡོད་བསྡད་པ་ཅིག་དང་ཕྱག་རྗེས་ཆེན་པོ་ཞེ་དྲག་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་གཉགས་ཕུ་བའི་གི་གདན་ས་མཚན་མིང་དེ་ཡང་ཀརྨ་པ་དེ་བཞིན་གཤེགས་པའི་གི་གཉགས་ཕུ་བ་ལ་ཡང་ཕར་གནང་ཡིན་པ་འདི་འདྲའི་གི་ལོ་རྒྱུས་ནས་ཡང་ཡོང་བསྡད་ཀྱི་ཡོད་ས་རེད། དེ་བཞིན་དུ་དེ་ནས་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་སྡོམ་པ་བཞེས་སའི་གི་ད་དགེ་སློང་གི་སྡོམ་པ་བཞེས་སའི་གི་མཁན་ཆེན་ཆོས་གྲུབ་སེང་གེ་ཟེར་ཡག་དེ་ཡང་ཕལ་ཆེར་ཇོ་ནང་གི་ལྟ་དགོངས་འཛིན་མཁན་ཟེར་ན་འདྲ་འདུག་ད་གང་ལྟར་གཞན་སྟོང་དབུ་མ་ཆེན་པོ་བཞེས་མཁན་དེ་འདྲ་ཅིག་གི་མཁས་པ་ཆགས་བསྡད་ཀྱི་ཡོད་ས་རེད། དེའི་སྐུ་མདུན་ནས་ནི་མི་བསྐྱོད་རྡོ་རྗེ་གི་ད་དགེ་སློང་གི་སྡོམ་པ་གཙོ་བོར་གྱུར་པའི་གི་དབང་ཁྲིད་ལུང་གསུམ་མང་པོ་ཅིག་གསན་གནང་འདུག་ད་དུང་དེས་མ་ཚད་པའི་ཁོང་གིས་བསྐུལ་མ་གནང་ནས་མི་བསྐྱོད་རྡོ་རྗེ་གིས་ཤེར་ཕྱིན་གྱི་འགྲེལ་པ་རྗེ་བཙུན་ངལ་གསོ་ཟེར་ཡག་དེ་མཛད་ཡིན་པ་རེད། ཤེར་ཕྱིན་གྱི་དགོངས་པ་དེ་ཨ་ནི་ཁོ་རང་གི་བསྐུལ་མ་གནང་མཁན་གྱི་དེ་མཁན་ཆེན་ཆོས་གྲུབ་སེང་གེ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཁོང་གི་སྤྱི་བཏང་གི་དེ་ཤེར་ཕྱིན་གྱི་དགོངས་པ་དེ་ སྤྱིར་གཞན་སྟོང་དེའི་ནང་ནས་ཀྱང་ཇོ་ནང་པས་བཞེད་པའི་གཞན་སྟོང་ནང་བཞིན་ཅིག་བཀྲལ་དགོས་ཀྱི་ཡོད་བྱས་བྱས། རེ་བ་ཞུས་པ་ནང་བཞིན་གྱི་མི་བསྐྱོད་རྡོ་རྗེ་གིས་གཞན་སྟོང་དབུ་མའི་ལུགས་སུ་བཀྲལ་གནང་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་པའི་ནི་ཡང་ད་དེ་ག་རེ་ཞུ་དགོས་རེད། དེ་ལ་ཡང་ཅིག་ང་ཚོའི་སེ་ར་རྗེ་བཙུན་ཆོས་རྒྱན་ལ་སོགས་པའི་གི་དགག་པ་བསྐྱོན་ནས་དེ་འདྲ་མང་པོ་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་ཐོག་ནས་ཡང་ཁོ་ལོ་རྒྱུས་ཐོག་ལ་ཡང་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཀརྨ་པ་མི་བསྐྱོད་རྡོ་རྗེ་སྐབས་སུ་བྱོན་པའི་ཇོ་ནང་གི་བླ་མའི་གཙོ་བོ་དེ་ལོ་ཆེན་རཏྣ་བྷ་དྲ་དང་ཇོ་ནང་ཀུན་དགའ་གྲོལ་མཆོག་གཉིས་ཆགས་བསྡད་ཡོད་རེད། དེ་གཉིས་ཀ་ཡིན་པ་ཡིན་ན་ཡང་མི་བསྐྱོད་རྡོ་རྗེ་མཇལ་ཁ་ཕེབས་བྱས་མི་བསྐྱོད་རྡོ་རྗེ་སྐུ་མདུན་ནས་ཆོས་གསན་མྱོང་ཡོད་པ་འདྲ། ལྷག་པར་དུ་ཀུན་དགའ་གྲོལ་མཆོག་དེ་རྟེན་འབྲེལ་འགྲིག་པ་ཡིན་ན་ཨ་ནི་མི་བསྐྱོད་རྡོ་རྗེ་ལ་ཡ་སློབ་མ་ཉི་མ་ལྟ་བུ་དང་ཟླ་བ་ལྟ་བུ་གཉིས་འབྱུང་གི་ཡོད་ཅེས་མཁའ་འགྲོས་ལུང་བསྟན་ནས། ཉི་མ་ལྟ་བུ་དེ་ཕལ་ཆེར་ཀུན་དགའ་གྲོལ་མཆོག་དང་ཨ་ནི་ཟླ་བ་ལྟ་བུ་དེ་ཞྭ་དམར་དཀོན་མཆོག་ཡན་ལག་རུ་ཆགས་བསྡད་ཀྱི་ཡོད་ས་རེད། ཡིན་པ་ཡིན་ན་ཡང་ད་རྟེན་འབྲེལ་མ་འགྲིག་པ་ཡིན་དུས་ཙང་ནས་བླ་སློབ་ཀྱི་འབྲེལ་བ་ཞེ་དྲག་མ་བྱུང་ཡོད་རེད་ཅེས་བྱས་དཔའ་བོ་གཙུག་ལག་ཕྲེང་བས་གསུངས་ཡོད་རེད། ཡིན་ན་ཡང་ད་ཇོ་ནང་ཀུན་དགའ་གྲོལ་མཆོག་ཁོ་རང་གིས་ཀརྨ་ཀམ་ཚང་གི་བླ་མ་ཏྲེ་ཆུང་ཆོས་ཀྱི་རྒྱ་མཚོའི་སྐུ་མདུན་ནས་ཀམ་ཚང་ལུགས་ཀྱི་ཆོས་སྐོར་མང་པོ་གསན་བྱས་ཡང་ཁོང་ཡིན་ན་ཡང་ཀརྨ་ཀམ་ཚང་དང་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་ལ་ཡང་མཚོན་པ་ཡིན་པ་ཡིན་ན་དེ་བས་ཀྱང་གི་ཀརྨ་ཀམ་ཚང་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་གིས་རྒྱལ་བ་རྒྱ་མཚོའི་གི་དབང་དང་སྐུ་གསུམ་ངོ་སྤྲོད་ཀྱི་ཁྲིད་གནང་ནས། སྔར་གྲུབ་ཆེན་ཀརྨ་པཀྵི་གིས་མཁས་གྲུབ་ཨོ་རྒྱན་པ་ལ་བསྟན་པ་གཏད་པ་དང་གཅིག་པ་ཡིན་ཞེས་བྱས་གསུངས་པ་དེ་འདྲའི་གི་ལོ་རྒྱུས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་གིས་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་ལ་ཡང་ཀརྨ་ཀམ་ཚང་གི་བསྟན་པ་གཏད་པ་རེད་གསུང་མཁན་ཅིག་དང་། ད་དེ་ཡང་གཞན་དག་ཅིག་རེད་གསུང་མཁན་རེད་པ། ད་དེ་ལ་ཡང་རྩོད་པ་ཟེར་ན་འདྲ་འདུག་དེ་ལ་ཡང་ཏོག་ཙམ་ག་རེ་ཞུ་བའི་གསུང་ཚུལ་རུ་མི་མཐུན་པ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། གང་ལྟར་ཡང་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་ལ་ཡང་ཨ་ནི་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་གིས་ཧ་ཅང་གི་རྩ་ཆེན་པོ་བརྩིས་གནང་། ད་ག་ནང་བཞིན་ཀརྨ་ཀམ་ཚང་གི་བླ་མ་གཞན་དག་ནང་བླ་མ་གཞན་དཔེར་ན་རྒྱལ་ཚབ་བཞི་པ་གྲགས་པ་དོན་གྲུབ་ཀྱི་སྐུ་མདུན་ནས་ཨ་ནི་ཇོ་ནང་རྗེ་བཙུན་གྱིས་ཏཱ་ར་ནཱ་ཐའི་ཆོས་གསན་མྱོང་ཡོད་པ་དང་། ད་ག་ནང་རྒྱལ་ཚབ་ལྔ་པ་གྲགས་པ་མཆོག་དབྱངས་ཀྱི་བླ་མའི་གི་གཙོ་བོ་བླ་མའི་དང་ཤོས་ཅིག་དང་བླ་མའི་གཙོ་བོ་གྲུབ་པ་དེ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་ཡིན་པ། ད་དེ་འདྲས་ཀྱི་ལོ་རྒྱུས་ཡོད་པ་རེད། ད་ནང་བཞིན་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་རྗེས་ལ་ཡང་དབུས་གཙང་ཁུལ་ལ་ཡང་ཇོ་ནང་གི་བསྟན་པ་དེ་ཕལ་ཆེར་རྩ་མེད་དུ་འགྲོ་ཡག་གི་ཉེན་ཁ་རབ་ཅིག་འཕྲད་པའི་སྐབས་ལ་ཡང་། ད་ལྟ་དེ་ཀམ་ཚང་ཡབ་སྲས་དྲུག་གམ་ཡང་ན་ཡབ་སྲས་བདུན་གྱི་ནང་ཚན་ཏྲེ་ཧོར་ཏིང་འཛིན་དར་རྒྱས་ཀྱི་གསང་སྔགས་རྙིང་མའི་གི་གདན་ས་ཀ་ཐོག་དགོན་པ་ནས་ཡིན་པའི་གི་ཀ་ཐོག་རིག་འཛིན་ཚེ་དབང་ནོར་བུ་ལ་ཡང་ཨ་ནི་ཇོ་ནང་གི་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་དེ་མྱུར་སྐྱོབ་བྱེད་དགོས་རེད་ཅེས་དེ་འདྲས་ཀྱི་བཀའ་གནང་ནས། ཨ་ནི་ཀ་ཐོག་རིག་འཛིན་ཚེ་དབང་ནོར་བུ་གིས་ཇོ་ནང་གི་བླ་མ་ཅིག་གི་སྐུ་མདུན་ནས་ཨ་ནི་ཇོ་ནང་གི་བརྒྱུད་པའི་གི་ཆོས་སྐོར་ཕལ་མོ་ཆེ་དེ་གསན་ནས། ཨ་ནི་ཁོང་གིས་སི་ཏུ་ཆོས་འབྱུང་ལ་གནང་། དེའི་ཀརྨ་པ་13་པ་བདུད་འདུལ་རྡོ་རྗེ། དེའི་གི་ཨ་ནི་སི་ཏུ་པདྨ་ཉིན་བྱེད་ལ་གནང་བྱས་ནས། བླ་མ་དེ་རྣམས་དང་དེ་ནས་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ལ་སོགས་པ་དེ་ཚོ་ཇོ་ནང་གི་བླ་བརྒྱུད་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་བཞུགས་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། མདོར་ན་སྐབས་དེ་དུས་ཙམ་ནས་བཟུང་སྟེ་ཨ་ནི་ཇོ་ནང་གི་དུས་འཁོར་དང་གཞན་སྟོང་གི་ལྟ་གྲུབ་ལ་སོགས་པ་ཡིན་པ་ཡིན་ན་ཡང་ཀརྨ་ཀམ་ཚང་ཧ་ཅང་གི་ཤུགས་རྐྱེན་ཆེན་པོ་བྱུང་། ཤུགས་རྐྱེན་ཆེན་པོ་བྱུང་ནས་ཨ་ནི་ག་རེ་ཞུ་བའི་ཕལ་ཆེར་ད་སི་ཏུ་ཆོས་འབྱུང་དང་ད་ག་ནང་བཞིན་གྱི་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་བཞེད་པའི་གི་ཨ་ནི་གཞན་སྟོང་གི་ལྟ་བ་དེ་ཨ་ནི་ཕལ་ཆེར་ཇོ་ནང་པ་ཡབ་སྲས་ཀྱིས་བཞེད་པའི་གཞན་སྟོང་གི་ལྟ་བ་དང་ཕལ་ཆེར་གཅིག་པ་གཅིག་རྐྱང་ར་བ་ཅིག་ག་རེ་ཞུ་བ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་མདོར་ན་ལོ་རྒྱུས་ཐོག་ལ་ཡང་ཨ་ནི་ཇོ་ནང་དང་བཀའ་བརྒྱུད། སྤྱིར་བཀའ་བརྒྱུད། ཡང་སྒོས་སུ་ཀརྨ་ཀམ་ཚང་གཉིས་པོའི་བར་གྱི་འབྲེལ་བ་དེ་ཧ་ཅང་གི་དམ་ཟབ་ཡོད་བསྡད་པ་ཅིག་དང་། མདོར་ན་དཔལ་ལྡན་ས་སྐྱ་པ་ཕར་ཕུད་ནས་དེའི་རྗེས་ལ་ཡང་ད་ཅིག་འབྲེལ་བ་ཆེ་ཤོས་འདྲ་པོ་དེ་ད་བཀའ་བརྒྱུད་ཡིན་བསྡད་པ། དེའི་ནང་ནས་ཀྱང་ཀམ་ཚང་ཡིན་བསྡད་པ་འདྲ་པོ་ཞིག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ས་རེད་བསམ་དྲན་གྱི་འདུག་ད་ང་རང་འདྲ་པོ་ཅིག་ཆ་མཚོན་པ་ཡིན་པ་ཡིན་ན་ཡང་ རྒྱ་གར་ལ་ཡང་ཚུར་བཙན་བྱོལ་བྱུང་བའི་རྗེས་ལ་ཡང་ནི་ང་ཚོའི་ཇོ་ནང་གི་ཕ་ཡུལ་ཇོ་ནང་གི་གདན་སའི་གི་མཁན་སློབ་རྣམ་པ་ཚོ་དང་འབྲེལ་བ་བྱུང་བ་རེད། ང་རང་ཡིན་པ་ནས་ཡི་གེ་ཇོ་ནང་མ་དགོན་ལ་ཡང་ཐེངས་གཅིག་བཅར་གོ་སྐབས་རུ་བྱུང་། ཨ་ནི་དེ་ད་ག་ནང་བཞིན་གྱི་ད་གང་ལྟར་ནམ་རྒྱུན་ཡིན་པ་ནས་ཡང་ཅིག་ག་ཚོད་ཐུབ་ཐུབ་རུ་ཅིག་གི་ཨ་ནི་ཇོ་ནང་གི་བསྟན་པ་དེ་མི་ཉམས་ཡུན་དུ་གནས་ཡག་ལ་ཡང་ང་རང་གི་ནས་སྨོན་ལམ་རྒྱག་གི་ཡོད་ལ། ད་ག་ནང་བཞིན་གྱི་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་ག་ཚོད་ཐུབ་ཐུབ་རུ་ཅིག་གི་ཨ་ནི་ཞབས་འདེགས་རུ་ཅིག་ཞུ་གི་ཡོད། དེ་འདྲ་ཡིན་པའི་དུས་ཙང་ན་ད་རེས་ཀྱི་མཛད་སྒོ་དོན་སྙིང་ལྡན་པའི་གི་མཛད་སྒོ་འདི་འདྲ་བ་ཅིག་ལ་ཡ་ང་རང་ཡིན་ན་ཡང་ད་མཉམ་ཞུགས་བྱས་བྱས་སྐད་ཆ་ཚིག་ཁ་ཤས་རུ་ཞུ་ཡ་བྱུང་པ་འདི་ཧ་ཅང་དགའ་པོ་བྱུང་། ད་སྤྱིར་བཏང་ངས་ད་རེས་སྐད་ཆ་དེ་རིང་པོ་ཞེ་པོ་ཆགས་སོང་། ད་ཡིན་པའི་ནས་གོ་སྐབས་འདི་དང་བསྟུན་བྱས་ནས་ཨ་ནི་ཡང་ནམ་རྒྱུན་ཞེ་དྲག་ཅིག་རྒྱལ་བ་ཇོ་ནང་པའི་གི་ཅིག་ལོ་རྒྱུས་དང་རྒྱལ་བ་ཇོ་ནང་པའི་སྐོར་ལ་ཡང་ཐུགས་སྣང་ཞེ་དྲག་མེད་པ་དེ་ཚོ་ལ་ཡང་ཅིག་སྐུལ་མའི་བཟོ་འདྲ་གསལ་འདེབས་ཀྱི་བཟོ་འདྲ་ཅིག་དེ་འདྲ་ཞུ་ཐུབ་ན་ཡག་པོ་མེད་འགྲོ་བསམ་བྱས་ཨ་ནི་དེ་ཡང་ཅིག་ཚིག་མང་ཙམ་རེ་ཞུ་དགོས་ཡག་རེ་དེ་འདྲ་བྱུང་སོང་། ད་ཡིན་ན་དེའི་ནང་ལོགས་ཅིག་ནོར་བ་དང་འཁྲུལ་པ་རེ་བྱུང་ཡོད་པ་ཡིན་ན་རྣམ་པ་ལྷན་རྒྱས་ཚོ་ལ་ཡང་དགོངས་དག་ཞུ་ཡག་ཅིག་དང་། ཨ་ནི་ཅིག་མཐའ་དོན་རང་ཅག་ཁ་བ་གངས་ཅན་པ་ཡོངས་ཀྱི་མགོན་དང་སྐྱབས་གནས་གཅིག་པུ་འཕགས་མཆོག་མིག་མི་འཛུམ་པ། ངུར་སྨྲིག་གར་གྱི་རྣམ་པར་རོལ་བ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་མཛད་འཕྲིན་ནམ་མཁའ་དང་མཉམ་པ། དེ་ནས་ང་ཚོའི་བོད་གངས་ཅན་གྱི་ལྗོངས་ཀྱི་རིས་སུ་མ་ཆད་པའི་གི་བསྟན་འཛིན་སྐྱེས་བུ་དམ་པ་ཐམས་ཅད་ཀྱང་སྐུ་ཚེ་ཞབས་པད་བརྟན་པ་དང་མཛད་འཕྲིན་ཕྱོགས་མཐར་རྒྱས་པ། ང་རང་ཚོའི་ཨ་ནི་བོད་ཁ་བ་གངས་ཅན་པའི་གི་ཅིག་མགོ་ནག་བོད་མི་སྤྱི་བོ་གནམ་བསྟན་ཐམས་ཅད་ཀྱི་ཡིད་ལ་བརྣག་པའི་འདོད་དོན་མྱུར་དུ་འགྲུབ་པ་དང་། ལྷག་པར་དུ་རྒྱལ་བ་ཇོ་ནང་པའི་གི་བསྟན་པ་འདི་ཨ་ནི་ཅིག་ནམ་མཁའ་མ་ཞིག་འཁོར་བ་མ་སྟོངས་ཀྱི་བར་དུ་དེ་སྲིད་དུ་དར་ཞིང་རྒྱས་ནས། དེ་ནས་ངེས་དོན་དབུ་མ་ཆེན་པོའི་ཕྱིར་མི་ལྡོག་པའི་སེང་གེའི་ང་རོ་རྒྱུན་མི་ཆད་པ། དེ་ནས་ས་གསུམ་ན་སྒྲོག་པའི་གི་ཨ་ནི་སྨོན་འདུན་དུ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།